ཀུན་ཏུ་བཟང་པོས་མཛད་པའི་ཟ་མ་ཏོག་ཟ་ཡི་ཟ་མ་ཏོག་གི་རྗེས་སུ་འབྲངས་བྱས། ཨ་ནི། རྗེས་འཇུག་ཁ་ཅིག་ལ་པ་འཇུག་རེད། རྗེས་འཇུག་ཁ་ཅིག་གི་ཆེད་དུ་བ་འཇུག་རེད་ཟེར་ཏེ། ཨ་ནི་རྟགས་མཚུངས་ཡོད་པ་འདྲ་བོ་དེ་གསུངས་བཞག་པ་རེད། དེ་གསུང་གི་རྗེས་སུ་འབྲངས་བྱས། ཨ་ནི་དེ་དང་མཐུན་པ་ཚིག་དོན་ཞབས་དྲུང་ཞེས་གསུངས་ཡོད་རེད། ད་ནང་གི་རྡོ་རྗེ་སྙིང་པོའི་ནང་དུ་དེ་གསལ་པོ་ཞིག་ད་ག་རང་གསུངས་བཞག་རེད། ཁོང་གིས་ལྷག་པར་དུ་ག་རེ་གསུངས་འདུག་ཟེར་ན། ཨ་ནི་ཡི་གེ་བ་ཞིག་ཡིན། ཨ་ནི་བ་གསུང་ས་ཚང་མ་ལ་པ་གསུང་གི་འདུག་ལབ། ཨ་ནི་བ་ལབ་ས་ཚང་མ་ལ་པ་ལབ་ཀྱི་འདུག་ཡི་གེ་གསུང་གི་ཆེ། ཁ་ཅིག་གིས་ཡུལ་ཡུལ་གྱི་ནང་ལ་བ་གི་གྲངས་ཀ་ལ་འབྱུང་གི་མེད་པ་སོང་ཙང་ཁོང་ཚོས་པ་ལབ་ཀྱི་ཡོད་རེད། དེ་འདྲ་གསུངས་ཤིང་། ད་དེ་གི་དེ་རྫུན་བཏང་ཡིན་གྱི་མ་རེད། ཡིན་ནའི་བསམ་ཚུལ་ཕན་ཚུན་བགྲོ་གླེང་ཡག་པོ་མ་བྱུང་ཡིན་གྱི་རེད་དྲན། གང་ཡིན་ཟེར་ན། ད་ཡུལ་ཡུལ་པ་ལ་ཁ་ཅིག་མ་གཏོགས་མང་ཆེ་བ་དེ་རྒྱ་གར་ནང་བསམ་སྟངས་ཀྱི་ཡིན་ནའི་རེད། བོད་ཡིན་ནའི་རེད། ཨ་མདོ་བ་མ་ཡིན་པའི་མང་ཆེ་ཞིག་གིས་པ་དང་བ་མི་འདོད་པ་གང་ཡིན་ཅིག་ཡོད་མ་རེད། ཡིན་ནའི་ཁ་ཅིག་གིས་འབྱུང་གི་མེད་རེད་ཟེར་གྱི་དོགས་པ་ཡོད་ས་རེད། དེ་ཡོང་ཆོག་གི་བ། དེ་གི་དེ་མི་འདོད་པའི་སྐྱོན་མ་རེད། ད་ནང་བཞིན་ཨ་ནི་ཡུལ་ཁ་ཅིག་ལ་ན་གི་རང་བཞིན་ཁོ་རང་གི་བ་འབྱུང་གི་ཡོད་རེད། དེ་དོན་དུ་འགྲིག་ཡོད་དགོངས་ཀྱི་ཡོད་རེད། དེ་ལས་ཡོད་ཆོག་གི་མཐའ་གཅིག་ཏུ་འགྲིག་མི་འདུག་ཞུ་ཡ་ཡོད་མ་རེད། དེ་ནས་ང་ཚོས་བརྗོད་བདེ་ལབ་པའི་སྐབས་སུ་ང་ནི་བརྗོད་པ་གཅིག་པོ་ལ་བཞག་པ་ཡིན་ན་དེ་གི་ཆགས་ཀྱི་ཡོད་མ་རེད་བསམ་གྱི་མེད་བསམ་གྱི། ཨ་ནི་བརྗོད་བདེ་ལབ་པའི་སྐབས་སུ་ང་གི་བརྗོད་པ་གཅིག་པོ་དབང་དུ་བརྗོད་དེ་བཞག་པ་ཡིན་ན་གཅིག་མཚུངས་ཡོང་ཡ་ཡོད་མ་རེད། ལུང་པ་རེ་ལ་སྐད་ལུགས་རེ་རེ་ཡོད་རེད་བ། ཡིན་ཙང་གཅིག་མཚུངས་ཡོང་གི་བརྗོད་རྒྱུ་མེད་པ་ཞིག་རེད། ད་ལྟ་འདི་ན་བཤད་པའི་ག་རེ་ཟེར་ན། རྟགས་མཚུངས་ཀྱི་གཅིག་མཚུངས་ཡོད་པ་ནང་བཞིན་བརྗོད་བདེ་དེ་ཡང་རྟེན་འབྱུང་གི་རྟགས་ལས་བརྗོད་བདེར་གོ་ཐུབ་ན། བརྗོད་བདེ་དེ་ལ་གཅིག་མཚུངས་ཡོང་ཡ་ཡོད། དེ་ག་འདྲ་ཞིག་གོ་དགོས་ཟེར་ན། བསྟན་བཅོས་ལ་གྲགས་ཤིང་གྲུབ་པ། སྔོན་མ་བསྟན་བཅོས་བྲིས་ཚར་བ་ཐམས་ཅད་ལ་ལོ་དེ་ཚོ་ནང་ལ་ག་བ་ལ་པ་དང་བ་དེ་ཚོ་དེ་གཞི་བཟུང་བྲིས་པ་ཡིན་ན། བསྟན་བཅོས་ལ་ནི་བརྗོད་བདེ་ཆགས་ཀྱི་ཡོད་རེད་དྲན། དེ་འདྲའི་རྙོག་དྲ་མང་པོ་ཡོད། གང་ལྟར། ཉམས་ཞིབ་བྱེད་ཚུལ་ཟེར་ནས་འདུག་སློབ་སྦྱོང་བྱེད་ཚུལ་ཟེར་ནས་འདུག་དཀའ་ངལ་འཕྲད་ས་དེ་འཕྲད་ས་ལྟེ་བ་ལྟ་བུ་འདི་ཕྱི་མ་གང་ལྟར་ཡོད་པའོ་ཟེར་ས་ཆ་འདི་ནས་འཕྲོས་བྱས། ཨ་ནི་རང་ལུགས་འཛིན་སྟངས་དང་དེ་འདྲའི་དབང་པོ་ཡིན། བྱས་ཙང་བརྗོད་བདེ་ཟེར་མཁན་འདི་ཏོག་ཙམ་རྙོག་པོ་རེད་ཟེར་བ། ན་ནི་བཤད་ས་རེད་པ་འདི་རྩ་བའི་གཞུང་། སྔ་མ་གང་ལྟར་གྱུར་པ་ཟེར་འདི་ཞེ་དྲག་ལས་ཀ་ཡོད་མ་རེད་འདི་ན། གང་ཡིན་ཟེར་ན་འདི་ལས་ཀ་དངོས་གནས་དངོས་འབྲེལ་གྱི་བྱས་ཚར་བ། དག་ཞིང་དེ་བཞིན་རྒྱས་བཤད་ཤིང་ཚར་བ་འདི་སྐབས་བྱས་ཚར། འདི་ན་ལས་ཀ་དངོས་གནས་ཀྱི་ག་རེ་ཟེར་ན། ཕྱི་མ་གང་ལྟར་གྱུར་པ་ཟེར་དེ། དེ་ནས་སྔ་མ་གང་ལྟར་གྱུར་པ་ཟེར་སྐབས་དེར། དམིགས་བསལ་གྱི་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འགྲེལ་པའི་ནང་། ཁ་ཅིག་གིས་འདི་ནང་ལ་འགྲེལ་བཤད་ཕྱིན་ཅི་ལོག་རྒྱག་ཡིན་པ་སོང་ཙང་། གསལ་ཁ་སྟོན་དགོས་ཀྱི་རེད་མ་གཏོགས་ཞིག་གིས་ཁོ་རང་གི་ལས་ཀ་དངོས་གནས་དེ་ངོ་མ་ཟིན་ནས་ཁ་པང་བརྒྱབ་ན་འགྲིག་གི་རེད། སྔོན་འཇུག་རྟགས་ལབ་ན་འགྲིག་གི་རེད། ཡིན་ནའི་སྔ་མ་ཟེར་ནས་སྔ་མ་ཁོ་རང་ངོས་འཛིན་མ་ཐུབ་ནས་ཟེར་དུས་གོང་ལ། སྔ་མ་དེ་སྔོན་འཇུག་བསམ་བཏང་བྱས་སྔ་མ་གང་ལྟར་གྱུར་པ་ལབ་ན་ཁོ་ཨེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་སྔོན་འཇུག་བཤད་པའི་སྐོར་ལ་སྐབས་མ་རེད་བ། དེ་ལྟར་སྔ་མ་དེ་རྗེས་འཇུག་གོ་ཡིན་ན་ཏག་ཏག་འགྲིག་གོ་དེ་ལོག་པས་རྗེས་འཇུག་གི་ཞུ་བའི་སྐབས་སུ་བྱ་ཚིག་འདི་གས་ནི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་སོང་། ད་ཕྱི་མ་དེ་མིང་མཐའ་དང་རྣམ་དབྱེ་ལ་གོ་བས་ན་ཏག་ཏག་ཡོད་རེད་དྲན་གྱི། སྔ་མ་སྔོན་འཇུག་འདི་གིས་ཕྱི་མ་མིང་མཐའ་རྣམ་དབྱེ་ག་རེ་བྱེད་ཀྱི་རེད་ཟེར་ཏག་ཏག་ཡོད་རེད་དྲན་གྱི། ཨུ་ཚུགས་ཟེར། དེ་ལ་རང་གི་ལོག་ཡིན་ན་རྗེས་འཇུག་རྣམས་དང་དོན་གང་ལ་འཇུག་དོན་གང་དང་གང་ལ་འཇུག་པར་འགྱུར་བའི་ཚུལ་ནི་རྣམ་པ་གཉིས་ཏེ། སྔ་མ། རྗེས་འཇུག་ཉིད་གང་ལ་ཞུགས་ཤིང་གནས་པའི་མིང་དེའི་དོན་གང་ལྟར་དེ་ཇི་ལྟ་བུ་ཞིག་ཏུ་འགྱུར་བ་དང་། ཕྱི་མ་རྗེས་འཇུག་གམ་མཐའ་དེ་ཨ་ནི་མིང་མཐའ་ལ་སོགས་པ་འདྲེན་ཚུལ་གྱིས་གང་ལྟར་འགྱུར་བའོ་ཟེར། དེ་ལྟར་འགྲེལ་པ་ནང་ཡག་པོ་ཞིག་བལྟས་པ་ཡིན་ན། འདི་ནང་ལ་ཨ་ནི་སྔ་མ་དེ་དེ་ཁོ་རང་ཡང་རྗེས་འཇུག་ཡིན་པ་བཟོ་འདྲ་བོ་ཞིག་ཨ་ནི་ཕྱི་མ་དེ་ནི་དེ་རྗེས་འཇུག་ཡིན་པར་གོ་གི་འདུག་དེ་འདྲ་ཁོ་རང་དབང་བཏང་པ་ཡིན་ནས་ངས་བསམ་བཏང་པ་ཡིན་ན་སྐྱོན་མི་འདུག་ཅིག་གང་ཡིན་ཟེར་ན། ལས་ཀ་མི་འདྲ་གཉིས་བྱེད་ཀྱི་འདུག་བ། སྔ་མ་རྗེས་འཇུག་དེ་གིས་ཡར་ག་རེ་བྱེད་འདུག་ཟེར་ན། རྗེས་འཇུག་རྒྱག་ཚར་བའི་རྗེས་སུ། དོན་གྱི་འཇུག་ཚུལ་ག་རེ་སྟོན་གྱི་འདུག་འདས་མ་འོངས་ད་ལྟ་བདག་གཞན་ག་རེ་སྟོན་གྱི་འདུག་ཟེར། ཕྱི་མ་རྗེས་འཇུག་བསམ་བཏང་གི་ཡིན་ན། ཕྱི་མ་རྗེས་འཇུག་ད་ག་རང་འཇུག་ཟེར། མིང་མི་འདྲ་བཏགས་བྱས། ཨ་ནི་འོག་ནས་ཕྲད་ཀྱི་རྣམ་དབྱེ་ག་འདྲ་སྦྱང་གི་འདུག་ལབ་པ་སྐབས་སུ། ཨ་ནི་སྔ་མ་དེ་རྗེས་འཇུག་ལ་གོ། ཕྱི་མ་དེ་རྗེས་འཇུག་ལ་གོ་བས་ནས་སྐྱོན་མི་འདུག་དྲན་སོང་། ཁུ་བོ་རིན་པོ་ཆེ་ཀྱང་འདིར་སྤྲད་པ་ཕྱི་མ་རྗེས་འཇུག་ཙམ་ཐ་དད། མིང་མཐའ་ལ་སོགས་པ་འདྲེན་བྱེད་ཀྱི་སྒོ་ནས་གང་ལྟར་འཇུག་གོ་ཟེར། བྱས་ན་སྔ་མ་དེ་རྗེས་འཇུག་ཡིན། ཕྱི་མ་དེ་རྗེས་འཇུག་ཡིན། ཡིན་ན་ཁོ་རང་གི་ཕང་ཤན་རོལ་མི་འདྲ་མི་འདྲ་ཡིན་ལབ་ཡིན་ན་དེ་སྐྱོན་མི་འདུག་དྲན་འདུག་གཉིས་པ་ལ་དེ་རྒྱས་པར་བཤད་པ་ལ་གཉིས་ལས། དང་པོ་སྔ་མ་གང་ལྟར་འཇུག་པ་འཆད་པ་ལ། གཞུང་དོན། དཔེར་བརྗོད་དང་བཅས་དགོད་པ་དང་གཞན་གྱི་འདོད་པ་གནོད་པ་འགོག་གོ་ཟེར། ད་སི་ཏུ་རིན་པོ་ཆེ་གིས་དཔེར་བརྗོད་བྲིས་པ་ལྟར་དུ་དང་པོ་པ་དང་པོ་དཔེ་ལ་དཔེར་བྲིས་པ། བ་བ་སྒྲ་གི་རྗེས་ལ་བརྗོད་དང་བཅས། ཨ་ནི་ཡང་དེར་ནི་ཁ་ཤས་ཀྱིས་དཔེར་བརྗོད་བྲིས་པ་ལྟར་དང་པོ་པ་དང་པོ་དཔེ་བ་བ་སྒྲ་གི་རྗེས་ལ་བརྗོད་དང་བཅས་བྲིས་པ། ངས་བསམ་ཚུལ་བྱས་ཡོད་ན་དཔེར་བརྗོད་དེ་འགྲིག་པ་རེད། དཔེར་བརྗོད་དེ་མ་འགྲིག་པ་རེད་དྲན་གྱི་ཡོད། དེ་ནས་དེ་འདྲས་ལབ་ཁག་པོ་ཡོད་ས་རེད། གང་ཡིན་ཟེར་ན། མི་ཕམ་རིན་པོ་ཆེའི་སྙན་ངག་གི་འགྲེལ་པ་དེ་ཚང་ལས་ཡང་ད་མི་འགྱུར་དཔེར་བརྗོད་དེ་མང་པོ་ཐོན་གྱི་རེད། ད་ནང་སི་ཏུ་རིན་པོ་ཆེའི་འགྲེལ་པ་འདི་ནང་ལས་ཡང་འོག་དེ་བ་ལ་དཔེར་བརྗོད་ད་མི་འགྱུར་དེ་ཟེར་འདུག་ཡོད་པ་དང་མེད་པ་གཉིས་ཕྱེ་བ་ཡིན་ན་ཕལ་ཆེར་ཡོད་པ་དེ་སྔར་བ་རྒྱས་པ་ཞིག་འདུག་དྲན་གྱི་འདུག་ཅི་བྱས་ན་སོ་སོ་གོམས་པའི་དབང་ཡིན་གྱི་བ། དཔེར་བརྗོད་པ་ཟེར་ཞིང་། དཔེར་བརྗོད་ཟེར་བ་ཡིན་ན་ར་སྒྲ་དེ་ག་རེ་ཐོན་དགོས་རེད་ཟེར་ན་ར་སྒྲ་དེ་ལ་དོན་སྐད་མ་རེད། ལ་དོན་ཡིན་ན་འགྲིག་ཡོད་མ་རེད། ལ་དོན་རྒྱག་པ་ཡོད་མ་རེད། དཔེ་རུ་བརྗོད་ལབ་པ་ཡོད་མ་རེད། དཔེ་ལ་བརྗོད་ལབ་པ་ཡོད་མ་རེད། དཔེར་བརྗོད་ཟེར་གྱི་ཚིག་ཚུལ་དེ་འདྲ་རེད་དྲན། དཔེ་དང་བཅས་པའི་བརྗོད་པ་ལབ་ཡིན་ན། དེ་ཡིན་ན་ར་སྒྲ་ཡོད་ན་ཡག་པོ་རེད་དྲན། དེ་འདྲ་གི་ཚིག་ཁ་ཤས་ཡོང་གི་ཡོད་ཟེར། ལམ་སང་ལྷག་བཅས་ཟེར་ནས། ད་ནི་ང་ཚོ་ལྷག་བཅས་རང་ལ་ལོག་ལ་ས་ལྷ་ར་ལ་བའོ་ཅ་ས་ཞེས་ལྷག་བཅས་སྲིད་ཞིའི་གཙུག་རྒྱན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་གཟིགས་པའི་གཟིགས་པ་ཆེན་པོ་ཟེར། དེ་ནི་འདིའི་འགྲེལ་བཤད་རེ་བརྒྱབ་པ་སྐབས་སུ་མཐོང་མ་ས་ཨ་ནི་གོ་བ་ལེན་པ་ཡིན་ན་ལྷ་དང་བཅས་པའི་ཨ་ནི་དེ་རེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་ལབ་ཡིན་ན་ར་དེ་གི་ལ་དོན་མེད་པ་བྱས་ཨ་ནི་ཁོ་རང་གི་དང་སྒྲ་དེ་ཨ་ནི་ཚིག་ཚུལ་བྱས་བྱས་ར་དེ་འཇུག་པ་དེ་རེད་དྲན། ཟམ་གདོང་རིན་པོ་ཆེ་ནང་ཡང་ར་མི་སྐྱོན་པ་དེ་འདྲ་ཡོང་གི་འདུག་ཨ། ཨ་དེ་འདྲ་ཡོང་གི་འདུག་ད་དཔེར་བརྗོད་བྱེད་དུས་ན་ཡག་པོ་བྱུང་། ཅི་ད་དཔེར་བརྗོད་བྱེད་ཡིན་ན་ནོར་བ་དེ་འདྲ་སྐད་ཆ་མི་འདུག་ཁོང་ཚང་མ་འདྲ་མ་མི་འདུག་བ། གཉིས་པ་ཡིན་ཡིན་ནི་དཔེར་བརྗོད་དེ་རེད་པ། དཔེར་བརྗོད་དང་བཅས་དགོད་པ་དང་གཞན་གྱི་འདོད་པ་གནོད་པ་གཉིས་དང་དང་པོ་ནི་དང་སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར། ད་སྔ་མ་སྔོན་འཇུག་སྔར་བཞིན་ཟེར་སྔ་མ་དེ་སྔ་མ་ལ་ཀློག་མ་ཐག་སྔ་མ་ཡི་རྗེས་འཇུག་ཡིན་ཟེར། རྗེས་འཇུག་གི་ཞུགས་ཚར་བའི་རྗེས་སུ་བདག་གཞན་རྗེས་འཇུག་ག་རེ་གསུང་གི་རེད་ཟེར་ན་སྔོན་འཇུག་ལ་ནང་བཞིན་ཞིག་གསུང་དགོས་རེད། སྔོན་འཇུག་ནུས་པ་གཙོ་བོ་རེད་ཟེར་ལྟ་གི་འདུག་རྗེས་འཇུག་ལ་གང་ལ་ཞུགས་པའི་ཡུལ་དེ་ཉིད་མིང་མཐའ་སོགས་ལ་བརྟེན་ནས་སྔ་མར་གྲུབ་པས། དེས་བདག་གཞན་སོགས་དོན་ཅི་ཞིག་སྟོན་པ་ནི་མིང་དེ་སྔོན་དུ་གནས་པ་སྔོན་འཇུག་ལྔ་ལས་གང་ཞིག་ཡིན་པ་དེའི་དོན་དང་ཇི་ལྟ་བ་བཞིན་དུ་སྦྱར་ནས་རྟོགས་པར་བྱའོ། རྒྱ་ཆེན་པོ་གསུང་གོ་མ་རྙིང་མ་གསུང་ཚར་བ་ཡིན་ཟེར། དེ་སྔ་མ་གི་སྒྲ་བཤད་གསུང་གོ་རེད། རྗེས་འཇུག་གི་རྗེས་ལ་ཕྲད་ཀྱི་རྣམ་དབྱེ་ཡོང་གི་འདུག་ཨ། དེ་ནས་ཕྲད་ཀྱི་རྣམ་དབྱེ་ཡོད་དོན་དེ་ཚོ་མིང་མཐའ་དེ་ཚོ་ལ་ཕྱི་མ་ལབ་ཀྱི་ཡིན་ཟེར། དེའི་སྔོན་ལ་ཡོད་པ་སོང་ཙང་རྗེས་འཇུག་དེ་སྔ་མ་ལབ་ཀྱི་ཡིན་ཟེར། བྱས་ཙང་སྔ་མ་དང་ཕྱི་མ་ཟེར་མཁན་འདི་གཅིག་ལ་ལྟོས་ནས་གཅིག་བཤད་མ་གཏོགས་སྔ་མ་སྔ་རྐྱང་གཅིག་ཡོད་མ་རེད་བ། འོ་དེ་ཞེས་པའོ་ཟེར། དེས་ན། གཙོ་བོ་སྔོན་འཇུག་གི་ནུས་པ་དང་སྦྱར་ནས་རྗེས་འཇུག་རྣམས་ཀྱིས་ཀྱང་ཅི་རིགས་པར། བདག་གཞན་དང་དུས་གསུམ་གྱི་དོན་རྣམས་དེ་དང་མཚུངས་པར་སྟོན་པར་འགྱུར་བ་ཡིན་གྱི། སྐབས་འགའ་ཞིག་ཏུ་མ་གཏོགས་པར་རྗེས་འཇུག་གི་ནུས་པ་གཙོ་ཆེ་བ་མ་ཡིན་ནོ་ཟེར། སྐབས་འགའ་ཞིག་ལབ་པ་ཡིན་ན་སྔོན་འཇུག་མེད་པའི་གནས་སྐབས་སུ་རྗེས་འཇུག་རང་ཉིད་གཙོ་ཡིན་ཟེར། ཞེས་པ་ནི་འདིར་བཤད་པར་བྱ་བའི་གནད་དམ་པའོ། འདིར་ཁ་ཅིག་སྔོན་འཇུག་ལ་མ་ལྟོས་པར། བྱས་ཟོས་གྲགས་ཆས་མཐར་ཐོན་ཐོག་ཐག་ཕབ་ལྟ་བུ། ཕ་ཡིག་གིས་འདས་པ་སྟོན་པ་དང་། གྱིས་བྱས་ཁས་བློན་དོལ་ཆོད་རྒྱོབ་ཤོག་ལྟ་བུ་ཕོ་ཡིག་གིས་སྐུལ་ཚིག་སྟོན་པ་དང་། སྔོན་འཇུག་ལ་ལྟོས་ཀྱང་རྗེས་འཇུག་གི་ནུས་པ་གཙོ་ཆེ་བ། ཨ་ནི། བསྐང་སྒྲུབ་བསམ་བསགས་བསད་བཅད་བསྟན་བསྐྱར་སྩལ་ཕོ་ཡིག་གིས་འདས་པ་སྒྲུབ་པ་སོགས་མང་དུ་ཡོད་པས། འདི་རྗེས་འཇུག་གི་ནུས་པ་གཙོ་ཆེ་བ་དང་ཕལ་ཆེ་བ་མི་ཡོང་གཙོ་བོ་སྙམ་པ་དག་ཡོད་པར་མངོན་ཡང་། དོགས་པ་མི་དགོས་ཏེ། སྐུལ་ཚིག་གི་སྦྱོར་ཚུལ་ནི། སྐུལ་ཚིག་གི་སྦྱོར་ཚུལ་ནི་གཞུང་འདིར་དངོས་གཞི་གང་དུའང་མ་བསྟན་པ་དེར་དེས། དེར་དེས་ད་ག་རང་རེད་གསུངས་སོ། དེར་དེས་ད་དང་དེ་དང་བར་དང་དེ་དོན་དག་གཅིག་པ། དེར་དེས་ལབ་ནི་ཡི་གེ་བ་དེར་དེས། སྔོན་འཇུག་ལ་མ་ལྟོས་པར་རྗེས་འཇུག་རྣམས་ནི་བདག་གཞན་དུས་གསུམ་སོགས་བྱ་བྱེད་དང་འབྲེལ་བའི་མིང་ཚིག་ཐམས་ཅད་ལ་འཇུག་པ་ཡོད་ཀྱང་སྔོན་འཇུག་ཅན་ལ་ལྟོས་ན་ཤས་ཆུང་བས། ཞར་ལ་གོ་བའི་དབང་དུ་མཛད་ཅིང་སྔོན་འཇུག་ལས། རྗེས་འཇུག་གི་ནུས་པ་གཙོ་བོ་ལ་འདས་པ་སྒྲུབ་པའི་ས་ཡིག་གི་ཡང་འཇུག་གཉིས་ཀ་དང་ད་ཡིག་གི་ཡང་འཇུག་ཁོ་ན་ཙམ་ལས་ཡོད་ཀྱི་གཞན་རྣམས་ལ་རྗེས་འཇུག་སྔོན་འཇུག་གི་ནུས་པ་གཙོ་བོ་ཁོ་ན་ཡོད་པའི་ཕྱིར་སྔོན་འཇུག་གི་འཇུག་པས་བདག་གཞན་སོགས་སྟོན་པ་ཕར་ཕྱིན་པའི་གཙོ་བོར་གྱུར་པ་ལ་དགོངས་ནས་འདིར་སྔོན་འཇུག་སྔར་བཞིན་སྦྱར་ཞེས་ངེས་བཟུང་གིས་གསུངས་པ་ལྟར་ཁོ་བོས་ལེགས་པར་ཤེས་པ་ཡིན་པའི་ཕྱིར་རོ་ཟེར། ད་ཁ་ཅིག་གིས་ཚུལ་ག་རེ་གསུངས་འདུག་ཟེར་ན་འདི་དོགས་པ་ཉུང་ཞིག་དགོས་འདུག་བ། ཁྱེད་རང་གིས་གསུངས་པ་ཡིན་ན། རྗེས་འཇུག་གི་ནུས་པ་གཙོ་བོ་མ་རེད། ཨ་ནི་སྔོན་འཇུག་གི་ནུས་པ། ལ་ཁོ་རང་ནང་ལ་གསུངས་ཡོད་རེད་བ། ཨ་ནི་ཁོ་དཔེ་ཆ་མང་པོ་ཞིག་ཡོད་རེད། སྔོན་འཇུག་མེད་མཁན། ཨ་ནི་རྗེས་འཇུག་ལ་བརྟེན་ནས་དོན་ཐག་ཆོད་དགོས་རིགས་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་ཟེར་ན་སྔོན་འཇུག་ཡོད་ཀྱང་སྔོན་འཇུག་མི་གཙོ་བ། ཡང་འཇུག་གཙོ་བ། རེད་བ། སྔོན་འཇུག་ཡོད་ཀྱང་ཡང་འཇུག་གཙོ་བ། དཔེར་ན་ཆ་བཞག་ན་བའོ་ས་ཀ་བཏགས་སྐ་ང་ས་བསྐང་བ། མ་འོངས་པ་ཡིན་ན་བའོ་ས་ཀ་བཏགས་སྐ་ང་བསྐང་བ། སྔོན་འཇུག་གཅིག་པ་རེད་བ། བའོ་ས་ཀ་བཏགས་སྐ་ང་བསྐང་དང་། བའོ་ས་ཀ་བཏགས་སྐ་ང་ས་བསྐང་གཉིས་ཀར་སྔོན་འཇུག་གཅིག་པ་རེད་བ། ཡིན་ནའི་ཡང་འཇུག་གི་ནུས་པ་ལ་བརྟེན་ནས། རྗེས་འཇུག་གི་ནུས་པ་ལ་བརྟེན་ནས་གཅིག་འདས་པ་སྒྲུབ་ཀྱི་ཡོད་རེད། གཅིག་མ་འོངས་པ་སྒྲུབ་ཀྱི་ཡོད་རེད་བ། བྱས་ཙང་སྐད་ཆ་དུ་བཤད་པའི་སྐབས་སུ་ཚར་མང་པོ་ངེད་ཀྱིས་རྗེས་འཇུག་ལབ། ཡང་ཡང་འཇུག་ལབ་ཀྱི་འདུག་བ། བྱས་ཙང་འདི་འདྲའི་སྐབས་སུ་ཡང་འཇུག་ཁོ་རང་ལ་རྗེས་འཇུག་བསམ་བཏང་ན་འགྲིག་གི་རེད། རྗེས་འཇུག་དང་ཡང་འཇུག་གཉིས་ཚར་མང་པོ་ཨ་ནི་རྗེས་འཇུག་ཡིན་ཟེར་གྱི་རེད། རྗེས་འཇུག་གི་རྗེས་སུ་ཡང་འཇུག་པའི་ཡང་འཇུག་ཐ་སྙད་གསར་བ་བཏགས་པ་མ་གཏོགས། ཨ་ནི་གསུམ་ནང་འདུ་གི་རེད་བ། སྔོན་འཇུག་རྗེས་འཇུག་མིང་གཞི་ལབ་རེད་བ། བྱས་ཙང་སྔོན་འཇུག་ནི་མ་རེད། མིང་གཞི་ནི་མ་རེད། ཕྱི་མ་གཉིས་ཀ་ལ་ཡང་འཇུག་ཡིན། རྗེས་འཇུག་ཡིན་པ་བྱས། རྗེས་འཇུག་ནང་ལོགས་ནས་ཨ་ནི་ས་ཀྱི་ཐོས་པ་ཡོད་པ་སོང་ཁོ་ལ་ཡང་འཇུག་ཟེར་མིང་བཏགས་པ་རེད་བ། བྱས་ཙང་གྲུབ་དང་གྲུབ་ལ། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་གྲུ་བ་གྲུབ་དང་། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་གྲུ་བ་ས་གྲུབ་ལ། སྔོན་འཇུག་ཡོད་པ་གཅིག་པ་རེད་བ། ཡིན་ནའི་གཅིག་ལ་ཡང་འཇུག་འདུག་བ། བྱས་ཙང་ཡང་འཇུག་འདི་རྗེས་འཇུག་ལ་བསམ་བཏང་སྟེ་རྗེས་འཇུག་གི་ནུས་པ་ལ་བརྟེན་ནས་དུས་འདས་པ་སྒྲུབ་ཀྱི་ཡོད་ཟེར་མང་པོ་འདུག་བ་ལབ་པ་ཡིན་ན་ཟེར། སི་ཏུས་གསུངས་པ་དོགས་པ་མི་དགོས་ལབ་ཡིན་ན། སྡུག་ཅག་ཚིག་སྡུག་ཅག་འདི་འདྲ་དང་གལ་གསུངས་མིན་པ་འདི་བདེན་པ་རེད་ཟེར། རེད་བ། མཚམས་མཚམས་ཞེ་དྲག་སྡུག་ཅག་འདི་ལ་གསུང་གི་རེད། ཞྭ་དཔེ་ལྷམ་ལ་བཀབ་པ་རེད་གསུང་གི་འདུག་རེད་བ། རུས་པའི་སྤུ་ལ་གོ་རྒྱུ་ཚོར་རྒྱུ་མེད་ན་ཚོགས་གཏམ་འདི་འདྲ་གི་འདུག་བ། ཡིན་ནའི་གོ་རྒྱུ་ཡོད་མཁན་གྱི་དོགས་པ་འདི་འདྲ་བྱས་ཟེར་ན་ཁག་ཡོད་མ་རེད་ཟེར། འདི་འདྲ་ད་མང་པོ་ཡོད་རེད་ཟེར། ཡིན་ནའི་ང་ཚོ་ཤེས་དགོས་ཡ་ལྟེ་བ་དེ་ག་རེད་ཟེར་ན། སྤྱི་ཡོངས་ཀྱི་བྱ་ཚུལ་བསམ་བཏང་དགོས་རེད་མ་གཏོགས་གཅིག་གིས་ཨ་ནི་ཁ་ཤས་ཀྱིས་མཚན་གཞི་བཀོད་པ་ཡོད་བསམ་བཏང་ཡ་ཡོད་མ་རེད་ཟེར། བྱས་ཙང་སྤྱི་ཡོངས་ལ་བསམ་བཏང་པ་ཡིན་ན་ད་ལྟ་ངས་བཤད་པ་ནང་བཞིན་གཙོ་བོ་སྔོན་འཇུག་གི་ནུས་པ་ཙམ་ཐག་བཅད་ཀྱི་རེད་མ་གཏོགས་གཅིག་གིས་རྗེས་ཡང་འཇུག་གཉིས་ཀྱི་ནུས་པ་དེ་དེ་གམ་དུ་འབད་པ་མ་རེད་ཟེར། བྱས་ཙང་ད་བསྡུར་དགོས་ཀྱི་ཡོད་རེད་བ། གང་ཡིན་ཟེར་ན། བྱ་ཚིག་གཅིག་ལ་ཚེག་བར་གཅིག་ཟེར་བ། ཚེག་བར་གཅིག་ནང་ལ་ཨ་ནི་རྗེས་འཇུག་ཡོད་རེད། སྔོན་འཇུག་ཡོད་རེད། གཉིས་ཀ་ཡོད་རེད་བ། བྱས་ཙང་ཚེག་བར་གཅིག་འདི་འདྲ་ཡོད་མཁན་100ཐམ་པ་ཡོད་པ་ཡིན་ན། 100ཐམ་པ་ཡོད་མཁན་ཚེག་བར་གཅིག་ཡོད་མཁན་100ཐམ་པ་ནང་གྲངས་ཀ་རེ་བརྒྱབ་ཡིན་ན་པར་སེན་ཊེཇ་མང་ཆེ་བ་ཅིག་སྔོན་འཇུག་གི་ཐག་བཅད་ཀྱི་རེད་མ་གཏོགས་ཅིག་རྗེས་ཡང་འཇུག་གཉིས་ཀྱི་ཐག་བཅད་ཀྱི་མ་རེད་གསུང་གི་རེད། དེ་འདྲ་ལ་བསམ་བཏང་བ་རེད་མ་གཏོགས་ཅིག་གིས་ཨ་ནི་རྗེས་འཇུག་གི་ནུས་པ་ལ་བརྟེན་ནས་བདག་གཞན་དུས་གསུམ་འགྲོ་གི་མ་རེད། དེ་འདྲ་བཤད་ཀྱི་ཡོད་མ་རེད་ཟེར། འགྲོ་བ་དེ་འདྲ་མང་པོ་ཡོད་ཆོག་གི་རེད། ཡིན་ནའི་སྔོན་འཇུག་ལ་ལྟོས་པ་ཡིན་ན་འདི་གམ་མང་པོ་མ་རེད་ཟེར། སྔོན་འཇུག་ཞེ་དྲག་གི་མང་གི་རེད་ཟེར། བརྒྱ་ཆ་མང་ཉུང་ལ་ལྟོས་ནས། འོ་དེ་གསུང་གི་རེད། བྱས་ཙང་ངས་བཤད་དེ་འགྲིག་གི་ཡོད་གསུང་གི་རེད། ཁོ་བོས་ལེགས་པར་བཤད་པ་དེ་ཕྱིར་རོ་ཟེར། ཁོ་བོས་ལེགས་པར་བཤད་པ་ཡིན་པའི་ཕྱིར་རོ་ཟེར། ངས་ཡག་པོ་བཤད་ཡོད་གསུང་གི་རེད། ཁོ་བོ་ལབ་ན་ང་ཟེར་གི་རེད། དེ་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་ན། ད་རེས་སང་ཉིན་ཨ་ནི་རྩོམ་པ་པོ་མང་པོ་ཅིག་གིས་ཕལ་ཆེར་ཡུལ་སྐད་ཀྱི་རྗེས་སུ་འབྲངས་ཡིན་ས་རེད། ཁོ་བོ་ལབ་པའི་སྐབས་སུ་ང་ལ་མ་གོ་བ་བྱས་ཁོ་ལ་གོ་གི་ཡོད་ས་རེད། ཁོ་མོ་ལབ་པའི་སྐབས་སུ་ང་ལ་མ་གོ་བ་བྱས་ཨིན་ཇི་གི་SHE ཤི་ལ་གོ་གི་ཡོད་ས་རེད། བྱས་ཙང་མི་ཆེན་པོ་དེ་ལ་ངོ་སྤྲོད་བྱེད་པའི་སྐབས་སུ། ཨ་ནི་ཁོ་མོ་ནི་ཨ་ནི་ཨ་མི་རི་ཀ་ནས་ཕེབས་པ་རེད། འདི་འདྲ་བྲིས་མཁན་འདིར་ཡོང་གི་འདུག་ཨ། ད་འདི་བསྟན་བཅོས་ག་བ་ལ་བལྟས་པ་ཡིན་ན་ཡོངས་སུ་མ་གྲགས་པ་རེད། ད་རེས་དུས་རབས་20གི་མཇུག་དང་21གི་འགོ་དེ་བ་ནང་ལ་ཨ་ནི་རྩོམ་པ་པོ་གསར་པ་ཚོས་ཀྱི་ཐ་སྙད་དེ་བཙན་ཐབས་ཀྱིས་སྦྱར་བྱས། ཁོ་མོ་དེ་ཨིན་ཇི་གི་ཤི་ལ་གོ་ཡ་དང་། ཁོ་བོ་དེ་ཨིན་ཇི་གི་ཧི་ལ་གོ་ཡ་དེ་བཙན་ཐབས་ཀྱིས་སྦྱར་བ་མ་གཏོགས་ཅིག་གི་བསྟན་བཅོས་ལ་གྲགས་པའི་ཐ་སྙད་ཀྱི་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་ད་རེས་སང་ཉིན་དེབ་མང་པོའི་ནང་ལ་རྩོམ་པ་པོ་ཡག་པོ་ཚོ་དེབ་ནང་ལ་སླེབས་ཀྱི་རེད། འོ་དེ་ཚོ་དམིགས་བསལ་ཐུགས་སྣང་གནང་དགོས་རེད་དྲན་གྱི་འདུག་དེ་འདྲས་མ་གནང་བ་བྱས་ཨ་ནི་གཞན་གྱི་རྗེས་སུ་འབྲངས་ཏེ་སོ་སོས་ཀྱང་ཨ་ཁོ་ལབ་ཡོད་ལ་ཁོ་བོ་ལབ་ཡིན་ན། ཨ་ནི་ཤེས་ཡོན་ཅན་ཡིན་པ་དང་མིན་པའི་གི་རྣམ་དབྱེ་འདྲ་བོ་དེ་གས་ཆོད་ཀྱི་ཡོད་མ་རེད་དྲན་གྱི་འདུག་བྱས་ཙང་རྗེ་རིན་པོ་ཆེ་ལ་སོགས་པའི་གསུང་མང་པོའི་ནང་ལ་ཁོ་བོ་ལབ་པ་སྐབས་སུ་ང་ལབ་གི་མ་གཏོགས་ཁོ་ལབ་གི་ཡོད་མ་རེད། ཁ་ནི་ཁ་མི་འདུག་ཨ། ཁོ་བོ་དང་ཁོ་མོ་ལབ་པ་སྐབས་ཧི་དང་ཤི་འདྲ་བོ་རེད་འདུག་ཨ། ཡུལ་སྐད་ཁ་ཤས་དེ་འདྲ་ཡོད་ཡོད་ཀྱི་རེད་བ། ཡིན་ནའི་བསྟན་བཅོས་ལ་བཙུགས་རྒྱུ་ཡོད་མ་རེད་དེ། དེ་གི་ད་ལེགས་བཤད་མ་རེད། ཨོ་དེ་འདྲ་དགོངས་པ་བཞེས་དགོས་རེད་དྲན་སོང་། སྔོན་འཇུག་མེད་པར་རྗེས་འཇུག་གི་དོན་བསྟན་པ་ཆེས་མང་སྟེ། མིང་རྐྱང་ཕལ་ཆེར་དེ་འདྲ་ཡིན་པའི་ཕྱིར་སྙམ་ན་ཟེར། དེ་འདྲའི་མིང་རྐྱང་རྣམས་རྗེས་འཇུག་གི་མིང་དུ་གྲུབ་པ་ཡིན་ཀྱང་། དེས་བདག་གཞན་དང་དུས་གསུམ་སུ་བསྟན་པ་མེད་པས། སྤྱིར་རྟགས་འཇུག་གི་གཞུང་འདིའི་བསྟན་བྱའི་གཙོ་བོ་མ་ཡིན་ལ། ཁྱད་པར་སྔོན་འཇུག་སྔར་བཞིན་སྦྱར་ཞེས་པའི་སྦྱར་བྱ་མ་ཡིན་པར་ངེས་པའི་སྐྱོན་དུ་མི་འགྱུར་རོ། ཡང་ཁ་ཅིག་གིས་གསུངས་པ་རེད། ཨ་ནི། སྔོན་འཇུག་གཙོ་ཆེ་ལབ་དགོས་རྒྱུ་མཚན་མི་འདུག་ཨ། གང་ཡིན་ཟེར་ན་རྗེས་འཇུག་གི་ནུས་པ་ལ་བརྟེན་ནས་མིང་རྐྱང་གྲུབ་པ་མང་པོ་ཞེ་པོ་ཞིག་འདུག་སྔོན་འཇུག་མེད་པ་ཡིན་ནའི་རྗེས་འཇུག་རང་གི། རེད་བ། རང་ཐག་རང་གིས་གཅོད། རྒྱང་རྩེ་དཔག་བསམ་བུ་ཁྲིད། བྱས་ཙང་རྗེས་འཇུག་ང་རང་རང་གིས་ཐག་ཆོད་ཀྱི་ཡོད། དེ་ཚང་མ་མིང་རྐྱང་ཡིན། མིང་རྐྱང་གི་མཚན་གཞི་སྟོང་ཕྲག་མང་པོ་རག་གི་རེད། སི་ཏུ་རིན་པོ་ཆེ་རང་ག་རེ་དགོངས་ཀྱི་ཡོད་ལབ་པ་ཡིན་ན་ཟེར། ད་དེ་སྐབས་དོན་མ་འདྲེས་པའི་སྐད་ཆ་རེད། ད་ཅི་ཞུས་ཡིན་པ་ང་ཚོས་སྤྱིར་བཏང་ཨ་ནི་རྗེས་འཇུག་གི་སྔ་མ་སྔོན་འཇུག་སྔར་བཞིན་སྦྱར་བའི་ལབ་པའི་སྐབས་སུ་སྔ་མ་དེ་རྗེས་འཇུག་རེད་དེ། མིང་ཚང་མ་ལ་རྗེས་འཇུག་ཞུགས་པའི་རྒྱུ་མཚན་ཤེས་ཀྱི་ཡོད་མ་རེད། བྱ་ཚིག་སྐབས་ལ་རྗེས་འཇུག་ཞུགས་པའི་སྐབས་སུ་བདག་གཞན་དུས་གསུམ་ག་རེ་སྟོན་གྱི་འདུག་འདི་ལབ་དགོས་རེད་མ་གཏོགས་ཅིག་མིང་རྐྱང་འབྲེལ་བ་སྐོར་ཡོད་མ་རེད་ཟེར། བྱས་ཙང་ཁ་ཅིག་གིས་མིང་རྐྱང་ཁྱེར་ཡོང་དགོས་རེད་བ། མིང་རྐྱང་དེ་ཁྱེར་ཡོང་རྒྱུ་མ་རེད་ཟེར། དེ་འདྲའི་མིང་རྐྱང་རྣམས་རྗེས་འཇུག་གི་མིང་དུ་གྲུབ་པ་ཡིན་ཀྱང་དེས་བདག་གཞན་དང་དུས་གསུམ་སུ་བསྟན་པ་མེད་པས་སྤྱིར་རྟགས་འཇུག་གི་གཞུང་འདིར་བསྟན་བྱའི་གཙོ་བོ་མ་ཡིན་ལ། ཁྱད་པར་སྔོན་འཇུག་སྔར་བཞིན་སྦྱར་ཞེས་པའི་སྦྱར་བྱ་མ་ཡིན་པར་ངེས་པའི་སྐྱོན་དུ་མི་འགྱུར་རོ་ཟེར། སྤྱིར་བཏང་ནས་ཨ་ནི། རྗེས་འཇུག་གི་ནུས་པ་ལ་བརྟེན་ནས་མིང་རྐྱང་གྲུབ་པ་དག་མང་པོ་ཡོང་ཆོག་གི་རེད་དེ། ཡིན་ནའི་སྐབས་དེར་བསྟན་བྱ་མ་རེད་ཟེར། སྤྱིར་བཏང་ནས་རྟགས་འཇུག་ནང་ལ་མིང་གཙོ་བོ་བཤད་ཀྱི་ཡོད་མ་རེད། རྟགས་འཇུག་ནང་གཙོ་ཆེ་བཤད་དེ་བྱ་ཚིག་རེད། དེའི་ནང་ནས་སྐབས་འདིར་ཨ་ནི་ཇི་ལྟར་འཇུག་པ་བཤད་ཀྱི་ཡོད་རེད། སྔོན་འཇུག་སྐབས་ལ་ཡིན་ན་ནི་ཅི་ཕྱིར་འཇུག་པ་བཤད་ཀྱི་ཡོད་རེད། གང་ལྟར་བཤད་ཡ་ཚང་མ་ལ་བྱ་ཚིག་རྐྱང་རྐྱང་རེད་དེ་ཡོད་རེད་ཟེར། དེ་ཡིན་པ་སོང་འབྲེལ་མེད་དོན་གཞན་དེ་འདྲ་ཁྱེར་ཡོང་རྒྱུ་མ་རེད་གསུངས་འདུག་ཁྱད་པར་དུ་སྔོན་འཇུག་སྔར་བཞིན་སྦྱར། སྤྱིར་བཏང་ནས་ཨ་ནི་བས་དེ་གཞུང་འདི་བྱ་ཚིག་བྱས། དམིགས་བསལ་གྱི་སྐབས་འདིར་རྩ་བ་ན་ཡོད་པ་དེ་ཚང་མ་ལོག་ཟེར། ཨ་ནི་མིང་རྐྱང་རྩ་བ་ཉིད་སྟོན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་བཤད་པ་དེ་ལ་སྐྱོན་མེད་གསུང་དགོས་རེད། དེས་ན་སྐབས་འདིའི་དངོས་བསྟན་གྱི་དབང་དུ་བྱས་པའི་དཔེར་བརྗོད་ནི། ད་རང་ལུགས་དཔེར་བརྗོད་ཡིན་ཟེར་བ། སྔོན་འཇུག་གི་སྐབས་སུ་རྒྱས་པར་བསྟན་པ་དེ་ཉིད་ལས། ལོགས་སུ་མི་བཀོད་ནའང་ཕྱོགས་མཚོན་པའི་ཕྱིར་རྗེས་འཇུག་གི་རྟགས་ཀྱི་གོ་རིམ་དང་མཐུན་པར་ཅུང་ཟད་བཀོད་པས་གོ་བདེ་བ་ལ་བསམས་ནས་དཔེར་བརྗོད་ན་ཟེར། དངོས་གནས་བྱས་ན། སྔ་མ་སྔོན་འཇུག་སྔར་བཞིན་སྦྱར། གི་འདི་གི་དཔེར་བརྗོད་ལ་འདི་ལོགས་ཀ་བཀོད་དགོས་ཡ་ཡོད་མ་རེད་ཟེར། གང་ཡིན་ཟེར་ན་སྔོན་འཇུག་སྐབས་ལ་བདག་གཞན་དུས་གསུམ་བཤད་པ་འདི་ལ་ལོགས་སུ་གྱུར་པ་བཤད་ཁྱོན་ཡོད་མ་རེད་ཟེར། ཡིན་ན་ཡང་ཟེར། ཨ་ནི་ཡང་ལས་དང་པོ་བ་ཚོ་ལ་དཔེར་བརྗོད་ཁྱོན་ནས་མ་བཀོད་པ་ཡིན་ན། ཡང་སྔ་མ་སྔོན་འཇུག་སྔར་བཞིན་སྦྱར་ཟེར་ཡིན་འདི་དྲན་མ་གསོས་པ་ཡིན་ན་དེ་གི་དོན་དག་ལ་ཅུང་ཟད་ཅིག་བཀོད་པ་ཡིན་ན་ཟེར། སྐྱེས་བུའི་རྟགས་རབ་འབྲིང་ཐ་གསུམ་ཅི་རིགས་པར་དུས་འདས་པ་ལ་འཇུག་པ་ནི་ཟེར། ད་སྔ་མ་སྔོན་འཇུག་སྔར་བཞིན་སྦྱར་བའི་སྐབས་སུ། སྔོན་འཇུག་དངོས་སུ་བཤད་པའི་སྐབས་སུ་ལ་རབ་འབྲིང་ཐ་གསུམ་གྱི་རྣམ་དབྱེ་འདི་བསམ་བློ་བཏང་དགོས་མ་རེད་བ། ད་ལྟ་དེ་ལ་ཨ་ནི་འདས་པ་དང་མཉམ་དུ་ལ་རབ་འབྲིང་ཐ་གསུམ་གྱི་བསམ་བློ་བཏང་དགོས་རེད། བྱས་ཙང་དུས་འདས་པ་ལ་འཇུག་པ་འདི་འདྲ་ཡོད་རེད་ཟེར། རྟག་རྟག་ཅག་སག་ད་དུ་ཚང་མ་ལས་སླ་བོ་དང་ལྟ་བུ་དང་ཟེར། དེ་རྣམས་བྱེད་པ་དག་ལ་འཇུག་པ་ནི་ཟེར། ད་ལྟ་བ་རྐྱང་རྐྱང་བྲིས་རེད། ཡིན་ནའི་སྐྱེས་བུ་ཕོ་རྐྱང་རྐྱང་གི་ཞིག་འདུག་ག་ས་བ་ས། ག་ད་བ་ས། ལྡོག་བྱེད་འདེགས་བྱེད་འཛུགས་བྱེད་འགུགས་བྱེད་གཞིབ་བྱེད་གཤིབ་བྱེད་ནུབ་བྱེད། འཇོག་བྱེད་འགེལ་བྱེད། སྒྲུབ་བྱེད་སྤྱོད་བྱེད། ལྟ་བུ་དང་ཟེར། ད་དེ་ལྡོག་པ་ཅིག་འདུག་བ། དག་ལ་འཇུག་པ་ནི་ཟེར་ལགས། འོ་དེ་ལ་སྒྲུབ་བྱེད་ཅིག་འདུག་བ། འདི་འགྲིག་མེད་པའི་བཟོ་འདྲ་ཞིག་འདུག་བ། སྒྲུབ་བྱེད་ཟེར་ནི་ཨ་ནི་དག་ལ་འགྲོ་གི་མ་རེད་བ། དངོས་སུ་མ་འབྲེལ་བའི་ཚིག་རེད་བ། ཡང་འདི་བྱ་བ་གཞན་ལ་འཇུག་པའི་དཔེར་བརྗོད་ནི་ཟེར། བདག་བྱ་སྡིག་བྱ་ལྡོག་བྱ། གཏུབ་བྱ་དགག་བྱ་གཏད་བྱ་ཟབ་བྱ་བསྒྲུབ་བྱ་བཏབ་བྱ་བསྐྱབ་བྱ་བསྐྱེད་བྱ་ལྟ་བུ། དེ་རྣམས་བདག་གཞན་དབྱེ་བས་མ་བསྡུས་པས། ད་ལྟ་དང་མ་འོངས་པ་ཅི་རིགས་པར་འཇུག་པ་ནི་ཟེར། འདེགས་བཞིན་པ་ལྡོག་བཞིན་པ་གཏུབ་བཞིན་པ་འགོག་བཞིན་པ་གཅོད་བཞིན་པ། རང་བཞིན་གྱིས་གཤེགས་པར་འགྱུར། རང་བཞིན་གྱིས་འགྲུབ་པར་འགྱུར། འཆད་པར་འགྱུར། ཐེབས་པར་འགྱུར་ལྟ་བུ་རྣམས་སོ། ད་དངོས་སུ་འབྲེལ་བའི་ཚིག་ཡིན་ན་ཡང་། བདག་གཞན་མི་ལྡོག་པ་གཞི་འདྲ་བརྒྱབ་པ་ཡིན་ན། འགྱུར་སྒྲ་བརྒྱབ་པ་ཡིན་ན། དངོས་སུ་འབྲེལ་བ་བཞག་གི་མེད་ཟེར། ད་རང་ལུགས་འདི་འདྲ་གསུང་དགོས་རེད། ད་ནང་བཞིན། མོ་རྟགས་གཉིས་ཟེར། མོ་རྟགས་གཉིས་ལབ་ཡིན་ན་མོ་མཚམས་དང་ཤིན་ཏུ་མོ་གཉིས་ཟེར་དགོས་རེད། དུས་འདས་པ་ལ་འཇུག་པའི་དཔེར་བརྗོད་བཀང་བརྐྱང་བསྐུམ་བཀང་བཀྲམ་ལྟ་བུའོ་ཟེར། དག་ལ་འཇུག་པའི་དཔེར་བརྗོད། མོ། མོ་མཚམས་དག་ལ་འགྲོ་བའི་དཔེར་བརྗོད་དང་། ཨ་ནི་ཤིན་ཏུ་མོ་དག་ལ་འགྲོ་བའི་དཔེར་བརྗོད། སྡོམ་བྱེད་འགེངས་བྱེད་མཆོང་བྱེད་གདོང་བྱེད་འཁྱོམ་བྱེད་གསོ་བྱེད། གཞན་ལ་འཇུག་པའི་དཔེར་བརྗོད་བསྡམ་བྱ། འཁུམ་བྱ། བཀང་བྱ་གཏམ་བྱ་ཟ་བྱ་ལྟ་བུའོ་ཟེར། ཤེས་སོང་ཨ། དེ་ག་རེ་གསུངས་སོང་ན་མ་ལ་ཡང་འཇུག་འདུག་བ། ཨ་ནི་མོ་གཙང་མ་བྱེད། ཡང་མ་ལ་ཡང་རྒྱུ་མེད་སྐྱོ། ང་ལ་ཡང་རྒྱུ་མེད་སྐྱོ། འདི་འདྲ་ཡོད་ན་ཤིན་ཏུ་མོ་ཟེར། ད་ལྟ་དང་མ་འོངས་པར་འཇུག་པ། སྡོམ་བཞིན་པ། འགེངས་བཞིན་པ། སྡོད་བཞིན་པ། གསོ་བཞིན་པ། རང་བཞིན་གྱིས་སྡོམ་པར་འགྱུར། འགྲོ་བར་འགྱུར། འགོང་བར་འགྱུར། བསྡམ་པར་འགྱུར་ལྟ་བུའོ་ཟེར། ད་ལྟ་བ་དང་མ་འོངས་པར་དཔེར་བྱས། མ་ནིང་གསུམ་ནི་ཟེར། དང་པོ་དེ་ལ་མིང་གཞི་ཕོ་ཡིན་མཁན། ཨ་ནི་ཡང་འཇུག་ཡོད་མཁན། མ་ནིང་ཡིན་མཁན། ཨོ་ད་དེ་གི་དུ་ཚང་མ་ལོ། ཨ་ནི་འདིར་བ། ཨ་ལས་ད་ད་ལྟ་འདི་ནང་གི་དུས་འདས་པ་རོ་དཔེར་བརྗོད། བསྟན་བཀན་བཀར་བཅལ་མནན་གར་གསལ་མཁྱེན་ཚར་འཁྲུལ་ལྟ་བུའོ་ཟེར། ད་བདག་ལ་འཇུག་པ་དཔེར་བརྗོད་ས། ལྟུང་བྱེད་བརྩོན་བྱེད་གནོད་བྱེད། གཏམ་བྱེད་སུ་བྲིས་ཤེས་ར་བ། འདི་ག་བྲིས་ན་གང་ཞིག་བོད་ཀྱི་གཏོར་བྱེད་མེད་འགྲོ་དྲན་གྱི་འདུག་གོ་བ་ད་ན་རུ་གཏོར་ར་གཏོར། གོ་བ་བཏང་ང་བཏང་འདུག་བ། ད་ཡིན་ན་ད་ལྟ་བ་བྲིས་དགོས་ར་བ། ཡང་མིན་ན་རུ་སྐུ་དགོས་ར་བ། གསོར་བྱེད་བཀོལ་བྱེད། འགྲུལ་བྱེད། འདུན་བྱེད། འཛེར་བྱེད། གསོལ་བྱེད། ཐར་བྱེད། འཁོར་བྱེད། འཕེན་བྱེད། མཐུན་བྱེད། མཐུན་བྱེད་ལྟ་བུ་ད་ལྟ་དུ་ལྡོག་པ་འདུག་བ། འཁོར་བྱེད། མཐུན་བྱེད། མཐུལ་བྱེད་ལབ་པ་སྐབས་སུ་ལ་དངོས་སུ་མ་འབྲེལ་བའི་ཚིག་འདྲ་བོ་རེད་བ། ད་འགྲུག་མ་རེད་བ། ད་བདག་ཙམ་པོ་བསམ་བཏང་ན་མི་ཤེས། གཞན་ལ་ནི་ས་བསྟེན་བྱ། དགེ་བའི་བཤེས་གཉེན་བསྟེན་བྱ། བཀུར་བྱ། དགར་བྱ། བཀོལ་བྱ། སྐྱེལ་བྱ། མཁྱེན་བྱ། ཚིར་བྱ། ཁོལ་བྱ་ལྟ་བུ་དང་། ད་ལྟ་དང་མ་འོངས་པར་འཇུག་པ་དཔེར་བརྗོད། བསྟུན་བཞིན་པ། གནོད་བཞིན་པ། གཏོར་བཞིན་པ། རེད་བ། ངས་གཏོར་བཞིན་པ་བྲིས་འདུག་བ། ཡི་གེ་བཏང་བྱེད་ཟེར་མཁན་གཏོར་ཡིན་ན།